རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མང་ཚོགས་ལ་གསུང་ཆོས་དང་། ཆོས་ལུགས་གྲུབ་མཐའ་ཁག་གི་དབུ་ཁྲིད་ཚོ་མཇལ་འཕྲད། རྡོ་རྗེ་གདན་དུ་གོང་ས་ཏཱ་ལའི་བླ་མ་འཕགས་བོད་གནའ་རབས་རིག་གཞུང་ལྟེ་གནས་ཁང་གསར་བཞེངས་ཀྱི་ས་ཆོག་བསྒྲུབས་པ་སོགས་ཀྱི་མཛད་འཕྲིན་བསྐྱངས་པ་བཅས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་ཕེབས་ཡོད། མཁན་རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གདན་ན་ད་ནད་ཡམས་ཀྱི་རྗེས་ནས་ལོ་2་ཀྱི་ནང་ནས་ཐེངས་དང་པོ་ཕེབས་པ་རེད། ཕེབས་པའི་དེ་ད་ཅིག་མཛད་འཕྲིན་འདྲ་ཅིག་ད་རིམ་པ་ར་མང་པོ་ར་ཅིག་བསྐྱངས་སོང་། ད་དང་པོ་ད་མཁན་རིན་པོ་ཆེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རྡོ་རྗེ་གདན་ནས་ད་མཛད་རིམ་གཙོ་བོ་གཙོ་བོ་དེ་ག་རེ་ག་རེ་བསྐྱངས་ཡོད་རེད། ད་རེད། ད་དེ་རིང་འདི་བྷི་ཨོ་ཨེ་ཀུན་གླེང་གསན་གཟིགས་གནང་མཁན་དང་། ཨ་ནི་ཕྱག་ལས་གནང་མཁན་སྒོ་མང་ཡོངས་ལ་གུས་འདུད་འཚམས་འདྲི་ཞུ་ཡ་དང་། འདིར་བཀའ་མོལ་ཞུ་ཡ་གོ་སྐབས་གནང་བ་འདི་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟའི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁ་སང་བཞུགས་སྒར་རྡ་རམ་ས་ལ་ནས་དེ་ནས་ལྡི་ལི་བྱས། ལྡི་ལི་ནས་ད་ཁ་སང་སྤྱི་ཚེས་ད་ལྟ་སྤྱི་ཟླ་12་ཀྱི་སྤྱི་ཚེས་22་ལ་ཡ་དེ་གནས་མཆོག་རྡོ་རྗེ་གདན་ལ་ཆིབས་བསྒྱུར་བསྐྱངས་གྲུབ་ཡོད་རེད། དེ་ནས་སྤྱི་ཚེས་22་ལ་ཆིབས་བསྒྱུར་བསྐྱངས་གྲུབ་ནས། དེ་ནས་23་ལ་ཡ་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེའི་དྲུང་ལ་ཡ་གནས་གཟིགས་ཆིབས་བསྒྱུར་བཀའ་དྲིན་བསྐྱངས། དེ་ནས་སྤྱི་ཚེས་26་ལ་ཡ་ཝེ་ནམ་གྱི་ད་ཆོས་ཞུ་བ་དང་ཨི་ཊ་ལིའི་ཆོས་ཞུ་བ་དད་ལྡན་600་ལྷག་ཙམ་ཅིག་ལ་ཡ་གསུང་ཆོས་ར་བའི་ནང་ཅིག་པའི་ཞལ་མཇལ་དང་ད་ནང་བཞིན་བཀའ་སློབ་འདུག་སེ་གནང་། དེ་ནས་ད་སྤྱི་ཚེས་27་ལ་ཡ་ད་ལྟ་ཐའི་ལེན་དགོན་པ་ལ་ཡ་ད་ལྟ་རྒྱལ་སྤྱིའི་པཱ་ལིའི་ཆོས་བརྒྱུད་འཛིན་པའི་དགེ་འདུན་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དགེ་འདུན་གྱི་ཤེས་ཡོན་བརྗེ་ལེན། ད་ལོ་ལྔའི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ཞིག་ད་ལྟ་གསར་དུ་དབུ་འཛུགས་གནང་ཡོད་དུས། དེའི་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས། དེའི་བཀའ་སློབ་གསུང་བཤད་འདུག་སེ་གནང་ཡོད་རེད། དེ་ནས་སྤྱི་ཚེས་29་ནས་ད་གསུང་ཆོས་དངོས་གཞི་བྱང་ཆུབ་སེམས་འགྲེལ་ཉི་མ་གཉིས། དེ་ནས་སྒྲོལ་མ་21་གི་རྗེས་གནང་ཉི་མ་གཅིག་བྱས་བྱས་ད་བཀའ་ཆོས་ཉི་མ་གསུམ་རིང་འདུག་སེ་གནང་ཡོད་རེད། དེ་ནས་ད་2023་གྱི་སྤྱི་ཟླ་དང་པོའི་སྤྱི་ཚེས་1་ལ་ཡ་ཨ་ནི་རི་བོ་དགེ་ལྡན་པའི་ད་ཆོས་བརྒྱུད་འཛིན་པ་ཡོངས་ཀྱི་བརྟན་བཞུགས་འདེགས་འབུལ་འདུག་ཅེས་ཞུས་ཡོད་རེད། དེ་ནས་སྤྱི་ཚེས་3་ལ་ཡ་ད་ལྟ་ཏཱ་ལའི་བླ་མ་ད་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་ཞུ་ཡག་གི་རྨང་རྡོ་འཇོག་གནང་མཛད་ཡ་དང་། དེའི་ཐོག་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་བཀའ་སློབ་གསུང་བཤད་འདུག་སེ་གནང་ཡོད་རེད། དེ་ནས་སྤྱི་ཚེས་4་དང་ད་ཁ་སང་སྤྱི་ཚེས་5་བྱས་བྱས་ནས་ཉི་མ་གཉིས་པ་དེ་ལ་ཡ་ད་ལྟ་ལོ་འདིའི་དགེ་བཤེས་ལྷ་རམས་པའི་ད་མདོ་ཕྱོགས་ཀྱི་རྩོད་རྒྱུགས་དང་། ཨ་ནི་རྒྱུད་གྲྭ་རྣམ་གཉིས་ལ་ཡ་ཆོས་ཐོག་འགྲིམ་བཞིན་པའི་དགེ་བཤེས་ཚོའི་སྔགས་ཀྱི་རྩོད་རྒྱུགས་འབུལ་ཡ་ཅིག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ནས་དེ་སྔོན་ནས་དེ་འདྲའི་རྩོད་རྒྱུགས་བཞེས་ཡ་ཅིག་དགོངས་བཞེས་ཡོད་པ་དང་། ཨ་ནི་བཀའ་སློབ་མར་ཕེབས་བྱས་བྱས་ནས་རྩོད་རྒྱུགས་འདུག་བྱས་ནས་བཞེས་ཡ་འདུག་ཟེར། ད་ཡིན་ནའང་ཁ་སང་གསུང་ཆོས་ར་བའི་ནང་ང་ཚོ་ཁ་སང་ཁ་ཉིན་ཀ་ཉི་མ་གཉིས་རྩོད་རྒྱུགས་བཞེས་པའི་སྐབས་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གསུང་ཆོས་ར་བའི་ནང་དངོས་སུ་ཆིབས་བསྒྱུར་བསྐྱངས་ཐུབ་ཡོད་མ་རེད་དེ། ང་ཚོ་རྩོད་རྒྱུགས་ཚོགས་ས་དེ་གསུང་ཆོས་ར་བའི་ནང་ཚོགས། འདིའི་ཐོག་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནས་རྩོད་རྒྱུགས་འདི་གའི་དེ་ཉི་མ་གཉིས་ཆ་ཚང་གསལ་བཤད་འདུག་སེ་གནང་བྱས་རྩོད་རྒྱུགས་འདུག་སེ་ཕུལ་ཐུབ་པ་བྱུང་ཡོད་རེད། གསུང་ཆོས་ར་བའི་ནང་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་བཅས་ང་ཚོའི་གདན་ས་ཁག་གི་མཁན་དེ་ཚོས་བྱས་རྩོད་རྒྱུགས་འབུལ་མཁན་ཚོས་འདི་བྱས་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེ་རྩོད་རྒྱུགས་པའི་གསུང་ཆོས་ར་བའི་ནང་དངོས་སུ་ཆིབས་བསྒྱུར་གནང་བ་དང་ཁྱད་མེད་པ་བྱས་བྱས་ནས་ཕོ་བྲང་ནས་དེ་གའི་ཆ་ཚང་གཟིགས་ཞིབ་གནང་། ཨ་ནི་ཁ་སང་རྩོད་རྒྱུགས་གྲུབ་པ་དང་མཇུག་ལ་ཡང་ཕོ་བྲང་ནས་མ་ཎི་རིལ་བུ་དང་བྱིན་རྟེན་འདི་གའི་དེ་གསོལ་རས་གནང་བྱས་འདི་འདྲ་བྱུང་སྟེ། གཞན་ཡང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ ད་མར་མཁན་རིན་པོ་ཆེ་ང་ཚོ་འདི་མཁན་རིན་པོ་ཆེ་ང་ཚོ་རིམ་པས་རིམ་པས་ཡོང་གི་ཡིན་ད། ང་ཚོ་རིམ་པས་རིམ་པས་ཡོང་གི་ཡིན། ད་ལྟ་ཁྱེད་རང་གོང་དེ་དེ་ཝེ་ཏི་ནམ་ད་དེ་ནས་ཅིག་ད་ས་ཆ་མང་པོ་ཅིག་གསུངས་སོང་། དེ་ནས་ད་ལོ་ད་ཁྱོན་བསྡོམས་ཨ་ནི་ཅིག་འཛམ་གླིང་ཡུལ་གྲུ་ག་ཚོད་ནས་ཨ་ནི་ཆོས་ཞུ་བ་དེ་ཚོ་ཕེབས་ཡོད་རེད། ད་དེ་ད་ལོ་ད་དམིགས་བསལ་ད་ལྟ་ང་ཚོ་ད་གིན་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་ད་ནད་ཡམས་ཀྱི་རྐྱེན་པས་ད་ག་ཚོད་ནད་ཡམས་ཀྱི་ད་ལོ་གཉིས་ཀྱི་མཇུག་ལ་ཡ་ད་ཅིག་ ཁ་སང་སྤྱི་ཟླ་7པའི་ནང་འཁྲུངས་སྐར་དུས་ཆེན་ཚར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་གྱི་བཀའ་དྲིན་བསྐྱངས་ཡོད་རེད། དེ་ནས་ད་བཞུགས་སྒར་རྡ་རམ་ས་ནས་ད་ཅིག་ད་ནད་ཡམས་ལོ་གཉིས་ཀྱི་མཇུག་ལ་ཡ་ད་དེ་ཆིབས་བསྒྱུར་བསྐྱངས་ཏེ་ཐེངས་གཉིས་པ་འགྲོ་ག་ཚ་ཕྱི་ལོགས་ལ་ཡ་ད་བཞུགས་སྒར་རྡ་རམ་ས་ནས་ཕྱི་ལོགས་ཆིབས་བསྒྱུར་བསྐྱངས་ཏེ་ཐེངས་གཉིས་པ་འགྲོ་ཅིག་ལྷག་པར་ད་གནས་མཆོག་རྡོ་རྗེ་གདན་དེ་གནས་ཁྱད་པར་ཅན་ཅིག་དང་། དེ་མི་སྣ་མང་པོ་ཅིག་འདུ་འཛོམས་བྱེད་ཡ་ལ་ཡ་སྟབས་བདེ་བོ་ད་ས་ཁུལ་མང་པོ་ཅིག་འདི་ཡོད་དུས་ད་འཛམ་གླིང་ཡུལ་གྲུ་མང་པོ་ཞེ་ཅིག་ནས་མི་མང་འདུ་འཛོམས་ཧ་ཅང་ཆེན་པོ་བྱས་བྱས་ནས་ང་ཚོ་ཆོས་ཕྱོགས་གྲྭ་བཙུན་རང་ཆིག་ཁྲི་6000་7000་འདི་འདྲའི་ཅིག་རེད་ཤག་ད་ང་ཚོ་སྐུ་ཡོན་ཕུལ་བ་དེ་ནས་གྲངས་ཚད་ཅིག་ཧ་གོ་གི་འདུག་དེ་ནས་ད་སྤྱི་བཏང་ད་སྐྱ་སེར་མི་མང་ཡོངས་རྫོགས་བསྡོམས་པ་ཡིན་ན་གཅིག་འབུམ་གཡས་གཡོན་ཅིག་འདི་འདྲའི་བྱས་བྱས་ནས་གསུང་ཆོས་ར་བ་ཆ་ཚང་ཁེངས་བྱས་བྱས་ནས་གསུང་ཆོས་ར་བའི་ནང་མ་ཆུད་པ་བྱས་བྱས་ནས་གསུང་ཆོས་སྐབས་ལ་ཡ་གསུང་ཆོས་ར་བའི་ཕྱི་ལོགས་ལ་བཞུགས་མཁན་ཧ་ཅང་མང་པོ་ཡོད་བསྡད་ཅིག་རེད་ཤག་ཕལ་ཆེར་གཅིག་འབུམ་གཡས་གཡོན་ཅིག་འདི་འདྲའི་ཅིག་འདུག་བྱས་བྱས་ནས་དེ་འདྲ་ཅིག་གསུངས། ད་འཛམ་གླིང་ཡུལ་གྲུ་གང་ས་ནས་ཕེབས་བསྡད་པ་ཅིག་རེད་ཤག་ལྷག་པར་ད་ལྟ་ད་ས་ཁུག་ལུང་ཁུག་ཧི་མ་ལ་རི་རྒྱུད་བལ་ཡུལ་རེད། རྒྱ་གར་ནང་ལོགས་ནས་འདི་འདྲའི་ནི་ཧ་ཅང་མང་པོ་ཕེབས་བསྡད་ཤག་ཨ་ནི་ད་ཕྱི་ཡི་ཡུལ་གྲུ་ཁག་ནས་ཧ་ཅང་མང་པོ་འདུག་ཕེབས་བསྡད་ཤག་ལགས་ནོ། ད་དེ་ནས་ད་དེང་སང་བོད་ཀྱི་སྟོད་སྨད་བར་གསུམ་མ་ད་ཏོག་དབྱིབས་ནད་དུག་དེ་ཁྱབ་པས་ད་རྦད་དེ་གྲོང་པ་དང་གྲོང་པ་ད་རྦད་དེ་ད་མི་མང་པོ་ན་གི་འདུག་མི་མང་པོ་ཤི་གི་འདུག་ད་དེ་ཚོ་ཆེད་དུ་ཅིག་རྡོ་རྗེ་གདན་འདྲ་དུ་བ་ནས་ཅིག་སྨོན་ལམ་ཚོགས་ཡ་སོ་ར་ཅིག་ཐུགས་སྨོན་གནང་ཡ་སོ་ར་དེ་འདྲ་བྱུང་ཡོད་ན། ལགས་རེད། ད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བཀའ་ཆོས་ཉི་མ་གསུམ་གྱི་སྐབས་ལ་ཡ་ད་དམིགས་བསལ་གྱི་ད་ལྟ་མ་ཎི་ཡིག་དྲུག་རེད། ད་ནང་བཞིན་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་འདུག་ཞུས་བྱས། ད་འདི་གཙོ་བོ་ནད་ཡམས་ཞི་ཡག་ཆེད་དུ་དང་འདི་བྱས་བྱས་ནས་འདུག་གསུངས་གནང་སོང་། ལྷག་པར་དུ་སྒྲོལ་མ་21གི་རྗེས་གནང་ད་ལྟ་ཉི་མ་གསུམ་པ་དེ་ལ་ཡ་གནང་པའི་སྐབས་ལ་ཡ་ད་སྔས་ལ་སྒྲུབ་ཞག་གནང་པའི་སྐབས་ལ་ཡ་ཨ་ནི་ཆོས་ཞུ་བ་འདུས་ཚོགས་ཡོངས་ཀྱིས་དམིགས་བསལ་གྱི་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་ཞུ་ཡ་དེ་འདྲ་ཅིག་འདུག་གནང་སོང་། ད་ནང་བཞིན་ད་ལྟ་ང་ཚོ་རི་བོ་དགེ་ལྡན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ང་ཚོའི་གསུང་ཆོས་ཉི་མ་དང་པོ་ནས་བྱས་བྱས་ནས་ཉི་མ་དྲུག་རིང་ཚོགས་པ་རེད། ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ད་ལོ་ཚོགས་ཡ་གཙོ་བོ་འགྲོ་བ་དེ་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་བདེ་ཐབས། ད་ནང་བཞིན་འཛམ་གླིང་ཡུལ་གྲུ་ཀུན་ལ་ཡ་ད་ནད་ཡམས་དང་ད་ནང་བཞིན་གྱི་དམག་འཁྲུག་འདི་གའི་ཞི་ཡ་དང་འཛམ་གླིང་ཞི་བདེའི་ཆེད་དུ་ད་དམིགས་བསལ་གྱི་གསུང་ཆོས་དང་སྟབས་བསྟུན་ནས་ང་ཚོ་འདི་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་འདྲ་ཅིག་གོ་སྒྲིག་ཞུས་བྱས་འདུག་ཚོགས་ཐུབ་པ་བྱུང་ཡོད་རེད། འདི་ཡིན་དུས་ཙང་ད་སྨོན་ལམ་སྐབས་ལ་ཡིན་ན་ད་རྒྱུན་ལྡན་གྱི་སྨོན་ལམ་ཞལ་འདོན་ཅིག་ཡོད་རེད། ད་དམིགས་བསལ་གྱི་ནད་ཡམས་ཞི་ཡ་ཆེད་དུ་སྒྲོལ་མའི་གཟུངས་སྔགས་དམིགས་བསལ་གསོག་སྒྲུབ་ཞུས་བྱས་འདུག་ཟེར་རེད། འདི་ཡིན་དུས་ཙང་ད་ད་ལྟ་ནད་ཡམས་ཞི་ཡ་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཉིད་ནས་གསུང་ཆོས་སྐབས་ལ་ཡ་ད་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་ཞུ་ཡ་དང་ནད་ཡམས་ཞི་ཡ་ཆེད་དུ་དམིགས་བསལ་གྱི་ད་ཆོས་ཞུ་བ་འདུས་ཚོགས་རིན་པོ་ཆེ་ནས་ཐུགས་སྨོན་སྐྱབས་བཅོལ་གནང་དགོས་རེད་ཟེར་འདི་བཀའ་སློབ་ཧ་ཅང་གི་ནན་ཏན་བྱེད་ཀྱིན་འདུག་ཕེབས་གནང་སོང་། ད་དེ་ནས་ཅིག་ད་ལོ་གཞན་དང་མ་འདྲ་བ་ཅིག་ད་མི་ཚང་མས་ཅིག་ཨ་མཆོག་གོ་བ་སྐད་ཆ་དེ་དང་པོ་ཡིན་གྱི་རེད་བསམ་གྱི་འདུག་ཅིག་རྒྱལ་བ་རིན་པོ་ཆེ་ཐའི་ལེན་གྱི་དགོན་པ་དེ་ཕེབས་པའི་སྐབས་དེ་ནི་སྟོན་པ་བཅོམ་ལྡན་འདས་ཞལ་གཟིགས་བྱུང་བའི་དེ་འདྲ་གི་དཔེ་དེ་ལྟར་མཛད་པ་རྨད་བྱུང་གི་མཛད་པ་དེ་འདྲ་རེ་ཅིག་བྱུང་འདུག་ཨ་ནི་སྐབས་དེ་དུས་མཁན་རིན་པོ་ཆེ་དེ་ཐའི་ལེན་གྱི་དགོན་པ་དེ་ཡོད་པས། ཨ་ནི་དེ་དུས་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་འདུག་ལགས་རེད། ད་འདི་ཐའི་ལེན་དགོན་པ་དེ་ལ་ད་གིན་གོང་དུ་ཞུས་པ་བཞིན་སོང་། ད་ལྟ་སྤྱི་ཚེས་27གྱི་ཉིན་མོ་དེ་ལ་ད་དེ་རྒྱལ་སྤྱིའི་པཱ་ལིའི་ཆོས་བརྒྱུད་འཛིན་པ་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་ཤེས་ཡོན་གྱི་བགྲོ་གླེང་དབུ་འབྱེད་དེ་ལ་འདུག་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་ནས་བཀའ་སློབ་སྔས་ལ་ཡང་བཀའ་སློབ་ད་དབུ་འབྱེད་མཛད་སྒོ་དང་འབྲེལ་བའི་བཀའ་སློབ་ཟབ་རྒྱས་འདུག་གསུངས་གནང་སོང་། དེ་ནས་ད་ང་ཚོ་དེ་ད་ཅིག་མཉམ་ཞུགས་ག་ཚ་དེ་བགྲོ་གླེང་འདི་དབུ་འབྱེད་དེ་ལ་ཡང་འདུག་སེ་མགྲོན་བརྡ་གཞིར་བཟུང་གི་ཕེབས་བཅར་ཡ་འདུག་ཅིག་གོ་སྐབས་བྱུང་བསྡད་ཡོད་རེད། ཨ་ནི་ང་ཚོ་མདུན་གྱི་གྲས་དེ་ལ་ཡོད། དེ་དུས་ད་སྐྱབས་མགོན་རིན་པོ་ཆེ་ཅིག་མར་ཞལ་མར་ཕྱོགས་ནས་བཞུགས་པ་དང་སྟོན་པའི་གི་སྐུ་བརྙན་ལྡེབས་རིས་དེ་ཡིན་མན་ནི་ཡར་ཁ་ཐུག་བྱས་ཅིག་སྐུ་མདུན་ཁ་ཐུག་མར་ཁེལ་བསྡད་མཁན་ཅིག་རེད་ཤག་དེ་བྱས་ཕྱིར་ང་ཚོས་ད་སྣང་བ་དམིགས་བསལ་མ་བྱུང་། སྐུ་མདུན་འདུག་བྱས་ཕྱིར་སྐུ་མདུན་མའི་ལྡེབས་རིས་དེ་ལ་ཐད་ཀར་གཟིགས་ནས་ཕྱག་འདི་འདྲའི་ཡང་སེ་ཡང་སེ་འདུག་བྱས་ཕྱིར་ནས་ཞེ་པོ་ཅིག་གནང་སོང་། ཡིན་ནའང་ད་དེ་དུས་དམིགས་བསལ་དོ་སྣང་ཅིག་མ་བྱུང་། དེ་ནས་བཀའ་སློབ་ད་སྔས་ལ་གསུང་བཀའ་སློབ་ཅིག་གནང་གྲུབ་པ་རེད། མཇུག་དེ་ལ་སྒྲོལ་དཀར་ལགས་མ་དང་བསྐྱར་དུ་བཀའ་སློབ་ཅིག་ཕེབས་བྱས་ཕྱིར་ནས་འདི་དུས་ད་གཙོ་བོ་འགྲོ་བ་དེ། ད་ཅིག་ག་སོར་ད་སྟོན་པ་དངོས་ཀྱི་མགོ་ལ་ཡ་དབུ་ལ་ཡ་ཅིག་བྱིལ་བྱིལ་འདྲ་བོ་ཅིག་བྱས་པའི་སྣང་བ་འདྲ་བོ་ཅིག་དང་། འདི་འདྲའི་ཐོག་ནས་ད་གང་ལྟར་སྟོན་པའི་སྣང་བ་དེ་གསལ་བོ་ཞེ་པོ་ཅིག་བྱུང་བ་ཅིག་དང་། ད་གང་ལྟར་དུས་ཀྱི་མཐའ་འདི་ལ་ཡ་ད་སྟོན་པའི་གི་ཅིག་བསྟན་པའི་ཞལ་འདེབས་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་འདུག་ཅིག་ནི་ཞུ་ཡ་འདུག་སེ་ཡིན་ལ། ད་ལྟ་བར་དུ་དེ་འདྲ་ཞུས་བཞག་ཡོད། ཞུས་པ་ཡིན་བྱས་བྱས་ནས་ དེ་གས་དེ་དམ་བཅའ་རོ་ཅིག་འདུག་སེ་གནང་སོང་། དེ་དུས་འདི་འདྲ་ཅིག་གནང་སོང་། ཡིན་ནའང་ད་གཞུག་ལ་ཡང་གསུང་ཆོས་ར་བའི་ནང་གསུངས་པ་ནང་བཞིན་དེ་དུས་འདི་འདྲའི་རྒྱས་པོ་ཅིག་གསུངས་མ་སོང་། ད་ཡིན་ནའང་ང་ཚོ་དེ་དུས་ད་སྔས་ལ་ཡང་ཅིག་སྐུ་མདུན་ཁ་ཐུག་ཡས་ཅིག་སྟོན་པའི་སྐུ་བརྙན་འདི་ལ་ཁ་ཐུག་ཞལ་ཕྱོགས་ནས་གཟིགས་ཡ་དང་འདི་ནས་ཕྱག་འདི་གི་དེ་ཡང་སེ་ཡང་སེ་འདི་གནང་ཡ་དེ་དེ་ནས་ད་ཅིག་འདི་འདྲའི་ཅིག་གཟིགས་སྣང་ཅིག་བྱུང་ཡོད་ས་རེད་བསམ་བསམ་དུ་དྲན་སོང་། འདི་ནས་ད་འདིའི་ཕྱི་ཉིན་དེ་ལ་ང་ཚོ་འདི་གསུང་ཆོས་ར་བའི་ནང་གསུང་ཆོས་བཀའ་ཆོས་གནང་བའི་སྐབས་ལ་ཡང་འདི་གསལ་པོ་ཞེ་པོ་ཅིག་བྱས་བྱས་ནས་ད་ཅིག་པའི་ག་སོར་སྟོན་པའི་གི་ད་གང་ལྟར་འདི་དུས་ད་ཅིག་པའི་སྐུ་མདུན་གྱི་ཅིག་འཁྲུལ་སྣང་འདྲ་ཅིག་མེད་འགྲོ་བ། ཨ་ནི་དེ་འདྲས་ད་གང་ལྟར་སྟོན་པ་དངོས་པའི་འདི་བྱས་བྱས་ནས་ཅིག་གཟིགས་པ་དང་། ཨ་ནི་ཅིག་ཐུགས་ཧ་ཅང་དགྱེས་ཚོར་ཆེན་པོའི་ངོས་ནས་དབུ་ལ་ཡ་བྱིལ་བྱིལ་གནང་བ་དང་། ད་ག་ནང་བཞིན་གྱི་བྱི་རིལ་འདི་གས་གནང་བ་དེ་འདྲས་བྱས་བྱས་ནས་མཐའ་སྡོམ་འདི་ལ་སྐུ་མདུན་གྱི་གསུང་ཡ་ལ་ད་གང་ལྟར་སྟོན་པའི་ཅིག་སོ་སོའི་གི་སྟོན་པའི་གི་བཀའ་བཞིན་ཨ་ནི་ཅིག་རྣམ་པར་དག་པ་ཅིག་གྲུབ་པ་ཡིན་ན་སྟོན་པའི་བྱིན་རླབས་དེ་འབྲལ་མེད་ཅིག་དེ་འདྲས་ཅིག་ཡོང་ཡ་དེ་ཏན་ཏན་རེད་འདུག་ཟེར་ཅིག་དེ་གས་དེ་འདུག་བྱས་བྱས་གསུང་ཆོས་ར་བའི་ནང་བཀའ་སློབ་དེ་རྒྱས་པ་ཅིག་དང་གསལ་དུ་ཅིག་ཏུ་གནང་སོང་། འདི་ནས་གཞི་ནས་ད་ང་ཚོ་དམིགས་བསལ་གྱི་དོ་སྣང་བྱེད་ཡ་ཅིག་དང་། ད་ལྟ་ང་ཚོ་མའི་བསྡད་ས་དེ་ཐའི་ལེན་དགོན་པ་ནང་ག་ཚོད་བགྲོ་གླེང་དེའི་མགྲོན་བརྡ་ཡོད་པ་གཞི་བཟུང་མའི་ད་ལྟ་མའི་བསྡད་ཡོད་རེད། ད་དེང་སང་དེ་ཧ་ཅང་གི་མཇལ་ཁ་ཡོང་མཁན་ཞེ་དྲག་མང་པོ་རེད་ཤག་དམིགས་བསལ་གྱི་དེ་དགོན་པའི་ནང་ལ་ཡང་ད་དོ་སྣང་དང་དེ་གས་ཅིག་མཇལ་ཁ་ཡོང་མཁན་ཡོད་ཅིག་སྤྱིར་བཏང་ང་ཚོ་ནང་པའི་གཞུང་ལ་ཡིན་ནའང་ཚོགས་ལམ་ཆེན་མོ་ཐོབ་སོང་ན་ཨ་ནི་མཆོག་གི་སྤྲུལ་སྐུ་དངོས་ལས་ཅིག་ཆོས་ཞུ་ཡ་དང་དེ་འདྲའི་ཡོད་རེད། ས་དང་པོ་ཐོབ་སོང་ན་ཅིག་སངས་རྒྱས་བརྒྱ་མཐོང་ཡ་དང་དེ་གས་དེ་ང་ཚོ་དཔེ་ཆའི་ནང་ཡོད་པ་རེད། འདི་ཡིན་དུས་ཙང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུན་མོང་གདུལ་བྱ་སྣང་ངོར་བྱས་པ་ཡིན་ན་ཡང་ད་ཚོགས་ལམ་ཐོབ་པ་དང་བྱང་ཆུབ་སེམས་ཐུགས་རྒྱུད་ལ་འཁྲུངས་པ་ཅིག་ནམ་རྒྱུན་ནས་བཀའ་ཆོས་ཐེངས་ཁ་ཤས་ལ་ཡ་འདུག་བྱས་ནས་ཕེབས་བསྡད་ཡོད་པ་ཡིན་དུས་ད་དེ་གས་དེ་དངོས་གནས་འདི་འདྲ་ཅིག་པའི་བྱུང་བ་རང་འདུག་རེད་ལ། ད་དེ་ནས་རྡོ་རྗེ་གདན་གྱི་ད་ལོ་ད་མཛད་རིམ་ཆེ་ཤོས་གཅིག་དེ་འདི་རེད་ཤག་ད་རི་བོ་དགེ་ལུགས་པས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནི་ད་བརྟན་བཞུགས་ཕུལ་ཡས་དེ་རེད། ད་བརྟན་བཞུགས་དེ་ནང་ཅིག་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་དགེ་ལུགས་པའི་དགོན་སྡེ་ཁག་དང་ད་དེ་ཚོ་རེད་པས། བོད་ཕྱི་ནང་དང་འཛམ་གླིང་ཡུལ་གྲུ་གང་ས་ནས་མཉམ་འབྲེལ་བྱས་ནས་ཕུལ་བ་རེད། དེ་ག་འདྲ་རེད། ལགས་རེད། ད་ད་ལྟ་འདི་གཙོ་བོ་ང་ཚོ་བརྟན་བཞུགས་འདེགས་འབུལ་ཞུ་ཡ་དེ་ད་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་ཡོངས་ནས་བྱས་བྱས་ནས་འདི་འདྲ་ཅིག་ཐོག་ནས་བརྟན་བཞུགས་འདེགས་འབུལ་ཞུ་ཡ་ང་ཚོ་ཅིག་ཚོགས་འདུའི་ཐོག་ནས་བཀའ་མོལ་རབ་དང་རིམ་པ་ཞུས་བྱས་འདི་འདྲ་ཅིག་ཐུགས་གཏན་འཁེལ་ཡོད་རེད། ཐུགས་གཏན་འཁེལ་བ་གཞིར་བཟུང་གི་ཟླ་བ་ཁ་ཤས་སྔོན་ནས་བརྟན་བཞུགས་འདི་འདྲ་ཅིག་འདེགས་འབུལ་ཞུ་ཡ་གི་ཆེད་དུ་བོད་ཕྱི་ནང་གཉིས་རེད། ད་གང་ལྟར་འཛམ་གླིང་ཡུལ་གྲུ་གང་སར་གནས་པའི་ད་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་ད་ནང་བཞིན་དགོན་སྡེ་ཁག་ཆོས་ཚོགས་ཁག་ཨ་ནི་སྐྱ་སེར་མི་མང་ཡོངས་རྫོགས་ཨ་ནི་སྤྱིར་བཏང་ནས་རི་བོ་དགེ་ལུགས་པའི་ད་ཆོས་བརྒྱུད་འཛིན་པ་ཙམ་དུ་མ་ཟད་པའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་གུས་ཡོད་མཁན་འདི་འདྲའི་གི་ད་ཅིག་མི་ག་འདྲ་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཨ་ནི་ཁོང་སོ་སོ་ནས་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་ད་དགོན་སྡེ་ཁག་གཙོ་བོ་བྱས་པ་ཚོའི་གཞུང་ཆེན་ཁག་གི་ཕྱག་དཔེ་སྐྱོར་སྦྱང་ཅིག་གནང་ཡ་རེད། ད་ནང་བཞིན་གྱི་མི་མང་སྤྱི་བྱིངས་ཐོག་ནས་ད་རྒྱལ་བའི་སྐུ་ཚེའི་ཆེད་དུ་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་མ་ཎི་ཡིག་དྲུག་རེད། སྒྲོལ་མའི་གཟུངས་སྔགས་རེད། ཚེ་གཟུངས་ལ་སོགས་པ་ནི་སོ་སོ་གི་གཟུངས་སྔགས་དེ་གའི་དེ་གསོག་སྒྲུབ་གནང་ཡ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་འདུག་སེ་ཞུས་ཡོད་རེད། དེ་ནས་ད་ལྟ་བཞུགས་སྒར་རྡ་རམ་ས་ལ་ཡ་ལྷ་ལྡན་སྨོན་ལམ་ཆོ་འཕྲུལ་དགེ་རྩ་ཚོགས་པ་དང་སྒོ་མང་གྲྭ་ཚང་གཉིས་ནས་བརྟན་བཞུགས་འདེགས་འབུལ་ཞུས་པའི་སྐབས་ལ་དེ་དུས་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་ཤཱཀྱ་ཆོས་རྗེ་རྣམ་པ་གཉིས་བཅས་ང་ཚོ་གདན་ས་ཁག་གི་ང་ཚོ་མཁན་པོ་ཆ་ཚང་འདུག་སེ་ཡོད་པ་ཡིན་དུས་དེ་དུས་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་ནས་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ངེས་སྟོན་པའི་ཐོག་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་ད་ལྟ་ང་ཚོ་བརྙན་འཕྲིན་ཐོག་ནས་མང་ཆེ་གསལ་བསྒྲགས་ཅིག་ཞུས་ཡོད་རེད། གསལ་བསྒྲགས་ཞུས་པའི་གཞིར་བཟུང་གི་ད་ལྟ་གཟུངས་སྔགས་གསོག་སྒྲུབ་ཞུ་ཡ་འདི་གའི་དེ་ཧ་ཅང་གི་ཚང་མས་ཐུགས་སྣང་ཆེན་པོ་ཞིག་གནང་བྱས་བྱས་ནས་ང་ཚོ་དེ་ག་ཚོད་བརྟན་བཞུགས་མ་འབུལ་གོང་ལ་ཡ་དེ་གཟུངས་སྔགས་གསོག་སྒྲུབ་ཞུས་པའི་གྲངས་ཐོ་འདི་གའི་དེ་ཧ་ཅང་གི་ཚད་མཐོ་དེ་འདྲ་ཅིག་འབྱོར་སོང་། དཔེར་ན་མ་ཎི་ཡིག་དྲུག་ལ་ཆ་མཚོན་པ་ཡིན་ན་མ་ཎི་ཡིག་དྲུག་དུང་ཕྱུར་388་དང་། བྱེ་བ་དྲུག་ས་ཡ་དྲུག་ལྔ་འབུམ་ལྔ་ཁྲི་བཞི་སྟོང་ལྷག་ཙམ་ཅིག་ད་མ་ཎི་ཡིག་དྲུག་དུང་ཕྱུར་ད་གང་ལྟར་388་ལྷག་ཙམ་ཅིག་ད་ནང་བཞིན་སྒྲོལ་མའི་གཟུངས་སྔགས་དུང་ཕྱུར་2་ལྷག་ཙམ་དེ་ལ་སོགས་པ་ད་གང་ལྟར་གཟུངས་སྔགས་ཧ་ཅང་གི་མང་པོ་གསོག་སྒྲུབ་ཞུས་བྱས་བྱས་ནས་འདི་ཅིག་ཁུངས་སོ་སོ་སོ་ནས་ད་འདིའི་ནང་ལ་ཡང་གཟུངས་སྔགས་གསོག་སྒྲུབ་ཞུས་པའི་གྲངས་ཀ་འདི་གའི་ནང་ལ་ཡང་ད་ཅིག་འཛམ་གླིང་ཡུལ་གྲུ་གང་ས་ནས་རེད། ལྷག་པར་བོད་ནང་ནས་འདི་གྲངས་ཐོ་མང་པོ་འདུག་སེ་སླེབས་སོང་། ད་ནང་བཞིན་གྱི་ཧི་མ་ལ་རི་རྒྱུད་ཀྱི་ད་ས་ཁུག་ལུང་ཁུག་མང་པོ་ཅིག་ནས་དམིགས་བསལ་གྱི་གསོག་སྒྲུབ་ཞུས་བྱས་གྲངས་ཐོ་འདི་གའི་སླེབས་སོང་། འདི་སླེབས་པ་གཞིར་བཟུང་གི་ གྲངས་ཐོ་འདི་གའི་དེ་ང་ཚོ་བརྟན་བཞུགས་ཀྱི་གྲུབ་དོན་ནང་ལ་བཀོད་ནས་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱོགས་ལ་ཡ་སྙན་སེང་ཆ་ཚང་འདུག་ཅིང་གྲུབ་དོན་ཡིག་ཐོག་རང་ལ་ཡ་སྙན་སེང་ཞུ་ཐུབ་པ་ཅིག་བྱུང་ཡོད་རེད། རྩ་བའི་གྲུབ་དོན་ནང་ལོགས་ལ་ད་གང་ལྟར་བརྟན་བཞུགས་ཀྱི་འབུལ་ཚན་དང་ཚེ་སྒྲུབ་ཞུས་བཞག་པའི་ད་གང་ལྟར་ཅིག་གཞུང་ཆེན་ཁག་གི་དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་ཡིན་ན་1000་ལྷག་ཅིག་འདི་གའི་གསོག་སྒྲུབ་ཞུས། ད་ནང་བཞིན་རྒྱན་འཇུག་གཉིས་བཅས་འདི་གའི་དེ་དྲང་ངེས་ལེགས་བཤད་སྙིང་པོ་གསོག་སྒྲུབ་ཞུ་ཡ་དེ་ཁ་སང་བོད་ཟླ་10པའི་ཚེས་པ་15ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་བླ་གཟའི་ཉིན་མོ་དེ་ཉིན་རྒྱ་དུས་གཅིག་ལ་ཡ་ད་རི་བོ་དགེ་ལྡན་པའི་དགོན་སྡེ་ཆེ་ཁག་ཚང་མས་དེ་ཞུས་ཡོད་རེད། དགའ་ལྡན་ལྔ་མཆོད་ཉིན་མོ་དེ་ལ་ཡ་རྒྱན་འཇུག་གཉིས་གསོག་སྒྲུབ་ཞུས་ཡོད་རེད། འདི་གའི་དེ་ད་དགོན་སྡེ་ཁག་ཚོའི་གཙོ་བོ་གཞུང་ཆེན་རེད། ད་གང་ལྟར་མི་མང་ཚོས་ཅིག་སོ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 ་གི་གཟུངས་སྔགས་གསོག་སྒྲུབ་ཞུས་པ་དང་ཕྱག་མཛོད་སྐོར་གསུམ་གང་དང་གང་བྱས་པ་དེ་ནང་བཞིན་དམར་ཟས་སྤོང་མཁན་ཆང་རག་སྤོང་མཁན་ཐ་མག་སྤོང་མཁན་དེ་འདྲའི་ཁས་ལེན་དམ་བཅའ་བྱེད་མཁན་བསྙེན་པ་ལས་རུང་བཏང་ཡ་ཁས་ལེན་དམ་བཅའ་བྱེད་མཁན་འདི་གའི་དེ་ཐོ་གཅིག་གཅིག་གཉིས་གཉིས་ཆ་ཚང་ཡ་ཐོ་བཀོད་ནས་འདི་གའི་དེ་ཁ་སང་བརྟན་བཞུགས་ཀྱི་གྲུབ་དོན་ནང་ལོགས་ལ་ང་ཚོ་ཅིག་མང་ང་གལ་ཆེ་ཤོས་དེ་གའི་ཅིག་འདི་ནས་ད། སྤྱི་ཡོངས་ཀྱི་གཟུངས་སྔགས་གསོག་སྒྲུབ་ཞུས་པ་ལ་སོགས་པ་འདི་གའི་དེ་100་ལྷག་ཙམ་ཅིག་གཟུངས་སྔགས་ད་མི་འདྲ་བ་ཞབས་དྲུང་སྒྲུབ་ཞག་འདི་འདྲ་ཅིག་འདུག་ཚན་པ་འདྲ་བ་དེ་འདི་གའི་དེ་ལོགས་སུ་ཅིག་པའི་ཐོ་འགོད་བྱེད་ཅིང་འདི་གའི་དེ་ཆ་ཚང་ཁ་སང་བརྟན་བཞུགས་ཀྱི་ཉིན་མོ་དེ་ལ་ཡ་ད་གང་ལྟར་བརྟན་བཞུགས་ཀྱི་ཅིག་འབུལ་བ་ཆ་ཚང་མཇུག་དེ་ལ་ད་ང་ཚོ་ནམ་རྒྱུན་བརྟན་བཞུགས་ཀྱི་གྲུབ་ཐོ་དང་བརྟན་བཞུགས་ཀྱི་འབུལ་ཚན་འབུལ་ཐོ་འདི་གའི་དེ་ཡ་ཅིག་ཡིག་ཐོག་ནས་ཡ་སྙན་ཞུ་ཡ་འབུལ་གྱི་ཡོད་པ་ཡིན་དུས་འདི་གའི་དེ་ཆ་ཚང་དུ་ཕུལ་བྱས་བྱུང་ཡོད་རེད། འདི་ད་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་དམིགས་བསལ་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེའི་ཚེ་སྒྲུབ་ཀྱི་ཆེད་དུ་གཟུངས་སྔགས་གསོག་སྒྲུབ་ཞུ་ཡ་ལ་སོགས་པ་ད་ད་ནང་བཞིན་གྱི་ད་བརྟན་བཞུགས་མཁན་རིན་པོ་ཆེ་ཀྱི་དམ་ཚིག་རྫས་སུ་འབུལ་བ་གནང་མཁན་འདི་གའི་ཚང་མ་ལོ་ད། ལམ་སྟོན་གནང་ཡོད། མཁན་རིན་པོ་ཆེ་ད་ང་གཉིས་རིང་དྲགས་རིང་དྲགས་ན་དཔེ་དེ་ཡོང་ས་མ་རེད། ད་ང་གཉིས་སྐར་མ་1་2་མ་གཏོགས་མི་འདུག་ཨ་ནི་ད་དགེ་བཤེས་ལྷ་རམས་པ་གི་མཛད་རིམ་ཅིག་དེ་རྡོ་རྗེ་གདན་ནས་ཅིག་ཡོད་དེ་ག་རེ་བྱས་རེད། དགེ་བཤེས་ལྷ་རམས་པའི་ད་ལྟ་སྤྱིར་བཏང་ད་སྨོན་ལམ་སྐབས་ལ་ཡ་ལྷ་རམས་དམ་བཅའ་འདི་གའི་དེ་ང་ཚོ་ནམ་རྒྱུན་ནས་འདུག་སེ་སྨོན་ལམ་ཆེན་མོའི་སྐབས་ལ་དམ་བཅའ་འདི་གའི་དེ་དམ་བཅའ་འདི་གའི་དེ་ཆ་ཚང་འདུག་སེ་འགྲོ་ཡ་རེད། ད་ལོ་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྩོད་རྒྱུགས་མདོ་ཕྱོགས་ཀྱི་རྩོད་རྒྱུགས་གཞུང་ཆེན་བཀའ་པོད་ལྔའི་ཐོག་ནས་རྩོད་རྒྱུགས་ཉི་མ་གཅིག་དང་། ཨ་ནི་སྔགས་ཕྱོགས་ཀྱི་ཐོག་ནས་རྩོད་རྒྱུགས་ཉི་མ་གཅིག་བྱས་ཤིང་རྩོད་རྒྱུགས་ཉི་མ་གཉིས་དེ་འདྲའི་ཅིག་ཡང་འབུལ་ཡ་འདུག་བྱུང་ཡ་རེད། དེ་ད་ཅིག་གསུང་ཆོས་ར་བའི་ནང་རྩོད་རྒྱུགས་དེ་གའི་དེ་ཚོགས། ཨ་ནི་དེ་ནས་བརྙན་པར་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་ལ་ཡང་ཁ་ཐུག་ཐད་གཏོང་བྱས་བྱས་ནས་དེ་གའི་དེ་ཆ་ཚང་གསན་བཞེས་འདུག་གྲུབ་ཡ་རེད། ད་དེ་ནི་མཐའ་མ་དེ་ད་སྐར་མ་1་མ་གཏོགས་མི་འདུག་ད་མི་ཚང་མ་འགྲོ་ཚར་བས་ད་ལོག་འགྲོ་དུས་ཅིག་ད་མ་འོངས་པ་ཅིག་སོ་སོ་ཆོས་ཞུ་བ་དེ་ཉམས་ལེན་བྱེད་ཡ་དེ་ལ་ད་ག་རེ་ར་ཅིག་བྱས་ན་ཡག་གི་རེད་ད། ལགས་རེད། ད་འདི་ཧ་ཅང་གལ་ཆེན་པོ་རེད། ད་ད་ལན་དེ་ཡོང་མཁན་མང་པོ་ཅིག་གིས་ད་ཕྱོགས་གཅིག་ནས་ད་ལན་དེ་ནད་ཡམས་ཀྱི་ད་ལོ་2་ཀྱི་དཀའ་ངལ་ཅིག་བྱུང་བྱས་འདི་འདྲའི་གི་དཀའ་ངལ་ཅིག་འོག་ནས་འདི་ཡིན་དུས་ཙང་ལ་ད་ལན་དེ་ཡོང་ཡ་དེ་མང་པོ་ཅིག་གིས་ཞེ་དྲག་གི་བློ་བདེ་བོ་ཅིག་དང་ཨ་ནི་ཅིག་ད་དུང་རྒན་གོག་རིགས་རྒན་པའི་རིགས་མང་པོ་ཅིག་གིས་ད་ད་རེས་དེ་ད་ཤི་ན་འགྱོད་པ་མེད་ཟེར་འདི་འདྲའི་ལབ་མཁན་མང་པོ་ཡོད་ཅིག་རེད་ཤག་འདི་ཡིན་དུས་ཙང་ད་ལན་བཀའ་ཆོས་དེ་དམིགས་བསལ་གྱི་ཅིག་དེ་ཕེབས་མཁན་ཚོ་ཞེ་དྲག་གི་ད་གང་ལྟར་བློ་ཚིམ་པོ་ཅིག་འདུག་བྱུང་ཤག་གལ་ཆེ་ཤོས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཉི་མ་གསུམ་གྱི་རིང་དེ་ལ་ལྷག་པར་ད་ལྟ་བཀའ་ཆོས་ཉི་མ་དང་པོ་དེ་སེམས་བསྐྱེད་ཀྱི་ཆོ་ག་དང་བྱང་སྡོམ་དུ་སུ་འབོག་ཆོག་གནང་ཡོད་རེད། ཉི་མ་གཉིས་པ་བྱས་བྱས་ནས་བཀའ་ཆོས་ནང་ལོགས་ལ་ད་དུང་དམིགས་བསལ་ཅིག་འདི་གསུངས་གནང་ཤག་ཉི་མ་རེ་རེ་ལ་ཡང་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཙམ་རིང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་སྒོམ་བྱས་དེ་དང་འབྲེལ་བའི་ཐོག་ནས་མ་ཎི་ཡིག་དྲུག་གྲངས་གསོག་ཞུ་ཡ་རེད། སྒྲོལ་མའི་གཟུངས་སྔགས་གྲངས་གསོག་ཞུ་ཡ་སོགས་འདི་གའི་སྟེང་ངེས་པར་གནང་དགོས། ད་ང་ཚོ་ད་དུས་ཚོད་འདི་ནས་མཚམས་འཇོག་དགོས་འཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་བྱང་ཆུབ་སངས་རྒྱས་ལགས་རེད། མཁན་རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་པ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ།